མཁའ་འགྲོ། སེང་གེ་གདོང་པ་ཅན་གྱི་དབང་སེང་གདོང་གི་དབང་ཡིན་པས། དེ་ལས་ད་མཁའ་འགྲོ་སེང་གདོང་མ། རྒྱལ་བ་ཐམས་ཅད་ཀྱི་བསྐྱེད་པའི་ཡུམ། རྡོ་རྗེ་རྣལ་འབྱོར་མ། དེ་ལས་གདུལ་བྱ། ཞི་བས་མི་ཐུལ་བ། དེ་ལས་དྲག་པོས་བཏུལ་བ་དེ་ཚོ་གི་ངོ་ལོ། དེ་ལས་མཁའ་འགྲོ་མ་སེང་གེ་གདོང་པ་ཅན་གྱི་སྐུར་བཞེངས་པ་ཨ་ནི་བྱིན་པས། དེ་ལས་ཨ་ནི་གི་ལོ་རྒྱུས་ཀྱི་དབང་དུ་འབད་བ་ཅན་ན་དབང་བཤད་ནང་ལ་གསུངས་མི་དེ། ད་ང་བཅས་ཁ་སྐད་ནང་པའི་འགྱུར་དུ་ཞུ་བ་ཅིན། ཧེ་མ་དེ་གུ་རུ་རིན་པོ་ཆེ་རྒྱལ་པོའི་ཁབ། ད་དེ་ནང་འབད་བ་ཅིན་རཱཇ་གིར་ཡིན་དེ་མིན་ན་རྒྱལ་པོའི་ཁབ། ཨ་ནི་དང་ཐག་ཉེ་བ་གི་དེ་ལས་རི་བོ་མ་ལ་ཡ་ཟེར་མི་དེ་ལ་གུ་རུ་རིན་པོ་ཆེ་དེ་ལས་མཁའ་འགྲོ་མ་དེ་ཚོ་གི་ཚོགས་དཔོན་སྦེ་བཞུགས་པའི་སྐབས་སུ་ལ། དེ་ལས་མུ་སྟེགས་ཀྱི་སྟོན་པ་བ་ན་པ་ཏི་ལ་སོགས་པ། དེ་སྒྲ་དང་ཚད་མ་ལ་མཁས་པ་དང་ཨ་ནི་བཟུམ་ད་མུ་སྟེགས་པའི་མཁས་པ་500་དེ་ཅིག་གིས་གུ་རུ་རིན་པོ་ཆེ་ལུ་ད་ནི་སྦེ་རྩོད་པ་འབད་འོང་པའི་རྩོད་པ་འབད་བར་འོང་པའི་སྐབས་སུ་ལ། དེ་ཁོང་ག་གིས་ཡང་གུ་རུ་རིན་པོ་ཆེ་ལུ་དེ་འབད་མ་ཚུགས་པ། དེ་ལས་ཁོང་ཆ་ཁྱབ་ག་ར་དེ་གནམ་མེད་ས་མེད་ཚིག་པ་ཟ་ཕྲག་དོག་ལངས་པས། དེ་ལས་ཨ་ནི་མུ་སྟེགས་པ་དེ་ཚོ་ཁོ་ར་ཚོ་རང་སོ་སོ་གི་བ་གནས་ལུ་འགྱོ་ཞིནམ་ལས། དེ་ལས་ཁོང་གིས་གུ་རུ་རིན་པོ་ཆེ་ལུ་ད་མཐུ་རྐྱབ་ནི་སྦེ་ཁོང་གིས་ད་ཨ་ནི་ངན་སྔགས་དེ་ཚོ་འབད་ནི་གི་ཨ་ནི་བཟུམ་གྱི་ད་བཅའ་ཤོམ་དེ་ལས་ངན་སྔགས་དེ་ཚོ་སྒྲུབ་ཨ་ནི་བཟུམ་འབད་འབདཝ་ཨིན་པས། འབད་བའི་སྐབས་སུ་ལ་ད་ཨ་ནི་གི་མཐུ་གི་རྟགས་དེ་ཚོ་གུ་རུ་རིན་པོ་ཆེ་ལུ་བྱུང་ནུག་པ། ཨ་ནི་བྱུང་བའི་སྐབས་སུ་ལ་དེ་གུ་རུ་རིན་པོ་ཆེ་ཐུགས་སྙིང་རྗེ་ཆེན་པོའི་སྒོ་ལས་དེ་ལས་ཁྲོ་བོའི་རྒྱལ་པོ་ལག་ན་རྡོ་རྗེ་སེང་གེ་ང་རོ་ཞེས་བྱ་བ་ལུ་ད་ཨ་ནི་སྐུར་བཞེངས་ཏེ། དེ་ལས་ཨ་ནི་ཁོང་གིས་མུ་སྟེགས་པ་གི་ད་མཐུ་དང་ངན་སྔགས་ལ་སོགས་པ་དེ་ཚོ་གི་སྦྱོར་བ་དེ་ཕར་བཤིག་ནི་གི་ཏིང་ངེ་འཛིན་ལུ་ཨ་ནི་སྦེ་མཉམ་པར་འཇོག་སྟེ་བཞུགས་པའི་སྐབས་སུ་ལ། དེའི་སྐབས་སུ་དེ་ལས་མཁའ་འགྲོ་མ་སེང་གེ་གདོང་པ་ཅན་དངོས་སུ་བྱོན་ཏེ། དེ་ལས་གུ་རུ་རིན་པོ་ཆེ་ཨ་ནི་ཨ་ཀ་ས་མ་ར་དང་ཤ་ཏ་ར་ས་མ་ར་ཡ་ཕེ་ཟེར་མི་ཨ་ནི་རིག་སྔགས་ཡི་གེ་འབྲུ་14་14་པོ་དེ་གུ་རུ་རིན་པོ་ཆེ་ལ་ཕུལ་བས། ད་ནི་དེ་སྔགས་བཟླས་པ་ཙམ་གྱིས་དེ་ལས་ཕ་རོལ་པོ་གི་བྱད་དང་བྱད་ཁ་ལ་སོགས་པ་ད་མཐུ་ལ་སོགས་པ་ག་ར་དེ་ཕར་བཟློག་ཐུབ་པ་ཨ་ནི་བཟུམ་ཡོད་པ་ཨིན་པས། ཨ་ནི་དེ་གུ་རུ་རིན་པོ་ཆེ་ཕུལ་བའི་སྐབས་སུ་གུ་རུ་རིན་པོ་ཆེ་གིས་ཡང་དེ་ལས་སྙིང་རྗེ་ཤུགས་དྲག་པོའི་སྒོ་ལས་དེ་ལས་ཨ་ནི་གི་སྒོ་ལས་སྦེ་དེ་མུ་སྟེགས་ཀྱི་སྟོན་པ་ངན་སྔགས་མཁན་དེ་ཚོ་ག་ར་དེ་དེ་ལས་གནམ་ལྕགས་ཀྱི་ཐོག་ཕབ་ཞིནམ་ལས་ཨ་ནི་དེ་ཚོ་ག་ར་དེ་དེ་ལས་ཐར་པ་ཐམས་ཅད་མཁྱེན་པ་དེ་ལས་སངས་རྒྱས་ཀྱི་ས་ལུ་ཡང་བསྒྲལ་བར་མཛད། ཨ་ནི་བཟུམ་མཛད་པ་ཨིན་ཟེར་ཨ་ནི་སྦེ་གསུངས་འདུག། ཨ་ནི་འབད་ནི་འདི་ད་མཁའ་འགྲོ་མ་སེང་གེ་གདོང་པ་ཅན་འདི་གཙོ་བོ་དེ་ལས་གཞན་གྱི་མཐུ་དང་བྱད་ཁ་ཨ་ནི་བཟུམ་ཡོད་པ་ཅིན་ཨ་ནི་དེ་ཚོ་ག་ར་ད་གཙོ་བོ་བཟློག་ཐབས་ལུ་བསྔགས་པ་ཅིག་ཨིན་པས། ཏེ་ཨ་ནི་དེ་ཤུལ་མ་དེ་ལས་ཀུན་མཁྱེན་ཆེན་པོ་འཇིགས་མེད་གླིང་པ་ལུ་གུ་རུ་རིན་པོ་ཆེ་གིས་དངོས་ཀྱིས་ཏེ་ཨ་ནི་གི་མན་ངག་དེ་ཚོ་གནང་པས། དེ་ལས་ཨ་ནི་ད་མདོར་ན་ཀུན་མཁྱེན་ཆེན་པོ་འཇིགས་མེད་གླིང་པའི་གི་དགོངས་པའི་གཏེར་ལས་བྱོན་པའི་གི་ཆོས་སྐོར་ཨ་ནི་གི་སྒོ་ལས་ད་དབང་དེ་ཕུལ་བ་ཨིན། ཐར་པའི་གྲོང་དུ་ས་དང་ལམ་གྱིས་དགའ་བདེ་འབྱོར་ཞིང་རྫོགས་པའི་བྱང་ཆུབ་ཐོབ་པའི་སྨོན་འདུན་མཚམས་སྦྱོར་ཞུ་བ་སྐུ་གསུང་ཐུགས་དམ་པ་མཁྱེན་མཁྱེན་ཞེས་གསོལ་བ་འདེབས་པ་ལ། སླར་སྨོན་པ། དེ་སྲིད་རིག་འཛིན་པདྨ་འབྱུང་གནས་དང་། སངས་རྒྱས་བྱང་སེམས་ཆོས་ཀྱི་ཚོགས་རྒྱལ་བ་རྣམས་ཀྱི་སྲས་སུ་བདག་གྱུར་ནས། ཡེ་ཤེས་མེ་དཔུང་ཀློང་ན་བཞུགས། གསང་སྔགས་བརྟུལ་ཞུགས་ངར་ལྡན་པས། གསང་སྔགས་བརྟུལ་ཞུགས་ངར་ལྡན་པ། བླ་མ་སྐྱབས་གནས་གཅིག་གྱུར་ལ། མི་འོ་ང་ལ་ཡིད་ཆེས་པ། སློབ་དཔོན་ང་ལ་གསོལ། ང་ཚོ་དང་དང་ཚོ་ཇིར་གྱུར་ལ་ཡེ་ཤེས་ཨེ་མ་ཧོ་སྐལ་ལྡན་རིན་པོ། ཨེ་མ་ཧོ་སྐལ་ལྡན་རིན་པོ་ཆེ་ཆོས་ཀྱི་བདེ་ཆེན་འཁོར་ལོའི་སྟེང་དུ་ལྟ་བ་རང་བྱུང་ཕོ་བྲང་དུ་སངས་རྒྱས་ནུས་ཐུགས་རྗེ་འབྱུང་གནས་དཔལ་ཆེན་ཁྲོ་བོ་ཁྲོ་མོ་དེ་ནས་དུ་མ་མོ་མཁའ་འགྲོ་དུ་མ་དེ་ནས་མཁའ་འགྲོ་དུ་མ་དུ་མ་ཅན་ཅན་མ་ཅན་དེ་ནས་ཁྲོ་མོ་ལང་ལ་སོགས་པ་དུ་ཞིག་ཅན་དུང་བའི་དཔལ་དུ་བུ་དང་དུ་ན་འཁོར་ལོ་དེ་ནས་དཔུང་ཚོགས་བཤམས། བི་ལ་བོད་ཅན་ལ་ཐོགས་མེད་ཞི་མེད་ལྟ་བ་ཅན་འོད་མེད་འཛིན་ཤེས་ལྟ་བ་ཅན་ང་ལ་གསུམ་གྱི་ཅན་ལ་མཁའ་འགྲོ་དེ་ནས་ཁྲོ་མོ། ངེས་པ་ཨ་ནི་སྦེ་སྦོམ་འདུག་ཏེ་ང་བཅས་ཀྱིས་སྲོག་གཏད་ཀྱི་བཀའ་དབང་འདི་ཞུ་ཞིནམ་ལས་གསོལ་ཁ་འདི་ཚུ་ཡང་ཚུལ་དང་མཐུན་ཏོག་ཏོ་སྦེ་སྒྲུབ་པའི་གི་འགལ་རྐྱེན་བར་ཆད་འདི་ཚུ་ཕར་བསལ་ཏེ་གི་སྦེ་མཐུན་རྐྱེན་འདི་ཚུ་སྒྲུབ་ནི་དང་དེ་བཟུམ་སྦེ་མཐར་ཐུག་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་གི་གོ་འཕང་ལུ་ཐོབ་ནི་ལུ་ཡང་ཏེ་སྡོང་གྲོགས་མཛད་འོང་ཟེར་དེ་སྦེ་གསུངས་ཏེ་འདུག་ལགས། ད་ཨ་ནི་སྦེ་གསོལ་ཁ་ཚུལ་དང་མཐུན་ཏོག་ཏོ་སྦེ་ང་བཅས་ཀྱིས་ཕུལ་མ་ཚུགས། ཏེ་གསོལ་ཁ་འདི་ཚུ་ཆད་དེ་གི་སྦེ་འབད་བ་ཅིན་ཏེ་འགལ་རྐྱེན་བར་ཆད་རྣམ་པ་སྣ་ཚོགས་པ་ཅིག་འབྱུང་ནི་དང་ཏེ་ང་བཅས་ར་ད་ཅི་ཞུ་དོ་བཟུམ་སྦེ་ཚེ་ཕྱི་མ་ལུ་ཡང་ཏེ་མར་དམྱལ་བ་ལུ་སྐྱེ་འོང་ཟེར་དེ་སྦེ་གསུངས་ཏེ་འདུག། ད་ཨ་ནི་འབདཝ་ད་ལུ་